ད་རེས་དེ་ཚེས་པ་15་དགོན་པ་མཇལ་ག་སླེབས་བསྡད་ཡོད། ཨ་ནི་ས་སྐྱ་དགོན་པ་ཕྱི་ལོགས་ལ་ནི་ཞལ་ལག་དང་ཇུས་དང་དེ་འདྲའི་མང་པོ་བཏང་གི་འདུག་ར། རྒྱ་གར་ལ་སྦྱིན་པ་བཏང་གི་འདུག་ད་རེས་ཚེས་པ་15་ར། ངས་སྟོན་འོང་སྟེ། སྐྱིད་པོ་སྦྱིན་པ་འདྲ་བཏང་སྟེ་བཞག་འདི་ས་སྐྱ་དགོན་པ་དང་ས་སྐྱ་དགོན་པ། འོ་དེ་འདྲའི་རེད་བེ་གེ། དེ་བསྡད་བཞག་ཕོ་གསར་ཅིག་འདི་འདྲ་བོ་རེད། ད་དགའ་ལྡན་ལ་དཀོན་མཆོག་གསུམ་དེ་སྦྱིན་པ་བཏང་འདུག་ཤག་ད་རིང་ཚེས་པ་15་རོ། རོགས་པ་རོགས་པ། དངོས་གནས་རོགས་པ་ཡག་པོ་རེད། རོགས་པ་ཡག་པོ་བྱེད་བསྡད་ཤག་རེད། ཚེས་པ་15། ཁོ་ནི་གཞོན་རུ་གཞོན་འགྲོ་འདུག་ད། ཡང་ཚར་ཚར་འགྲོ་འདུག་ཁོ་ནི། ཡང་ཚར་ཚར་འགྲོ་འདུག་ད་དེ་ས་སྐྱ་དགོན་པ་ཕྱི་ལོགས་རེད། ད་ས་སྐྱ་དགོན་པ་ཕྱི་ལོགས་རེད། ཡ་ཡོད་ཡག་པོ་འདུག་དེ་རྒྱ་གར་མི་ཡ་ཡོད་མང་པོ་སླེབས་ཤག་ཨ་ནི་དགའ་ལྡན་གཅིག་ལ་ད་ད། ཁ་ལོ་ད་བའི་ང་ཚོ་ད་སྔོན་མ་ནས་ངོ་ཤེས་ཀྱི་རེད། དམག་མི་གཅིག་པ། ད་ད་ལྟ་གཞིས་ཆགས་རཱཇ་པུར་དང་བདེ་སྐྱིད་གླིང་ཆགས་ས། གྲོང་པ་ཁྱིམ་མཚེས་ར། ཁྱིམ་མཚེས་ཁྱིམ་མཚེས་རེད་ད། བའི་དངོས་གནས་ཡུ་ཊུབ་ཡག་པོ་བཟོ་གི་རེད། ད་སྔོན་མ་ནས་བཟོ་གི་རེད། ད་ད་ལྟ་ཁོ་རང་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་མ་རེད། ད་ད་ལྟ་ག་ཚོད་སླེབས་ཚར་ད། 2000་3་སླེབས་རེད། 2000་3་ག་བ་སླེབས་ཀྱི་འགྲོ་དུ་སླེབས་ཀྱི། 2300 400་འགྲོ་ཡོད་ཀྱི་རེད། ཨ་ལས། ཨོ། ད་འགྲིག་དང་ད། མོ་ནི་ཊའིཛ་ཏོ་ཧོ་རེད། སྐྱོ་བ་དུ་སླེབས་ལ་མི་འདུག་རྩ་ཚ་མུན་ད་པར་ཆུག་འདུག་ད། ཨོ། ང་ད་ཨ་འདྲེ་འགྲོ་རེད། ད་ག་ངས་བ་ཅི་དེ་ཨོ་སི་དེ་མགྱོགས་པོ་མགྱོགས་པོ་འགྲོ་འགྲོ་ས། ཨོ་ཡག་པོ་ཁྱོད་ཡག་པོ་བཟོས་དང་འོང་དེ་རེད། ཡིན་ནའི་ཁ་ལོ་བ་ད་མགྱོགས་པོ་མགྱོགས་པོ་ལ་ནས་ད་མི་གཞན་པ་དང་སེ་ནམ་དེ་ཡོད་ག་ལེ་10K་ལེ་ལེ་ཡོད་ག་ལེ། ལེ་ག་ལེ་དོ། 10K་ལེ་ལེ་ལེ་10K་མགྱོགས་པོ་ལེ་ཡོད་ད་ལེ་འགྲོ་མི་90་མ་ཤི་གོ་ནི་འདུག་ད་དགའ་ལྡན་ལ་ཡོད་དེ། འདི་བྱས་རེད་ག་ས་ཀེག་ཏོ་པེར་ཀེག་ཨ་ལེ་10K་པར་ཊི་ལ། བཏང་ཡ་ལ་པར་ཊི་ཡང་དགོང་དག་གཅིག་ཡང་། ཝའོ། ལའིབ་ཚ་བོ་ཅིག་སླེབས་ཡོད་ད་ཡང་10K་མགྱོགས་པོ་མགྱོགས་པོ་བཟོས་རོགས་བྱེད་ད་ལ། ད་དགའ་ལྡན་ག་ཅིག་10K་དེ་མགྱོགས་པོ་བཟོས་རོགས་བྱེད། ཡ་ནི་ཁོ་ཡང་10K་གི་ཡང་པར་ཊི་བཏང་ཡ་ལ། པ་པ་ཀི་ལེ། མི་ཡོད་མང་པོ་འདུག་དེ། མི་ཡོད་མང་པོ་སླེབས་ཤག་ད་འདི་ས་སྐྱ་དགོན་པ་ཕྱི་ལོགས་ལ་རེད་ད། ས་སྐྱ་དགོན་པ་ཕྱི་ལོགས་ལ། ད་འདི་མེན་རོཌ་བྱས། འདི་ས་སྐྱ་དགོན་པ་ཕྱི་ལོགས་ལ་རེད་ཤག་ཨ་འདྲ་འདྲ་བོ་རེད། རེད་ད་དེ། ཚེས་པ་15་ལ་སྦྱིན་པ་བཏང་འདུག་སྦྱིན་པ། ཨོ་ད་ད་རཱཇ་པུར་དགོན་པ་དེ་འདུག་འདི་པུ་ར་དེ་སྦྱིན་པ་བཏང་བསྡད་ཤག་དེ། དེ་པུ་ར་ཡོད། དེ་འདྲ་འདྲ་བོ་ཅིག་རེད་འདུག་ཨོ་ད་དེ་ཀ་ལ་མན་ཌོན་དགོན་པ་ལ་སླེབས་ཡིན་པ། ཀ་ལ་མན་ཌོན་དགོན་པ་སླེབས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ། ད་ལྟ་ཀ་ལ་མན་ཌོན་དགོན་པ་ལ་ཡོད། དགོན་པ་ཡིན་འདྲ་འདྲ་བོ་རེད། ཀ་ལ་མན་ཌོན་ལ་དགོན་པ་གཉིས་ཡོད་ར། སྨྱུག་མ་དགོན་པ་དང་། བཀའ་བརྒྱུད་དགོན་པ། ད་འོ་འདི་རེད། དང་པོ་དེ་བཀའ་བརྒྱུད་དགོན་པ་སླེབས་པ། ཨ་ནི་ད་རིང་དང་པོ་ཕ་དེ་གར་དང་། ཨ་ནི་དགོན་པ་བྱས། བདེ་སྐྱིད་གླིང་ཨ་ནི་དགོན་པ། ཨ་ནི་འབྲི་གུང་དགོན་པ། ས་སྐྱ་དགོན་པ། ཨ་ནི་དེ་ཀ་ལ་མན་ཌོན་ལ་སླེབས་ཡིན། ད་འོ་དེ་འདྲ་འདྲ་བོ་རེད། དེ་འདྲ་འདྲ་བོ་རེད། ད་ད་རེས་དེ་ཚེས་པ་15་ལ་དགོན་པ་ཁག་ལ་མི་དཔེ་མང་པོ་ཡར་མར་འགྲོ་གི་འདུག་ར། ཨ་ནི་འདི་འདྲ་བོ་རེད། ད་འདི་འདྲ་བོ་ཞིག་རེད། དེ་ཚ་བ་ཞུ་དུ་ཡ་ཡ་ཡོད་ཚ་བ་ཚ་བོ་འདུག་ས་ད་ངས་ལམ་ཁ་འདི་ISBT་མ་སླེབས་སྔོན་ནས་ཆར་པ་འདྲ་བོ་ཏོག་ཙམ་བརྒྱབ་སོང་ར། ཡང་དེ་ཀ་ལ་མན་ཌོན་ལ་ཆར་པ་མི་འདུག་ཚ་བ་འདུག་འོ་དེ་འདྲ་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ་དེ། ད་དེ་ཀ་ལ་མན་ཌོན་བཀའ་བརྒྱུད་དགོན་པ་རེད། བཀའ་བརྒྱུད་དགོན་པ། འདི་རྗེས་ལ་མར་བ་ལ་སྨྱུག་མ་དགོན་པ་མཇལ་ག་འགྲོ་ཡ་ཡིན་པ། ལྟ་རོགས་གྱིས། བཀའ་བརྒྱུད་དགོན་པ་གི་མཆོད་རྟེན། བཀའ་བརྒྱུད་དགོན་པ་གི་མཆོད་རྟེན་རེད། ཨ་ནི་ནང་ལོགས་འདུ་ཁང་འདི་ནང་ཡང་འདི་ནང་ལ་འགྲོ་ཡ་རེད་དེ། འདི་ནང་མཇལ་ག་འགྲོ་ཡ་རེད། འདུ་ཁང་འདི་ནང་རེད། ལགས་སོ། ཨ་ནི་ངས་སྟོན་སྟོན་ཞུ་གོ་དེ། ད་འདི་གྲྭ་པ་གི་ཤག་དེ་ཚོ་ཡིན་ས་རེད། བཀའ་བརྒྱུད་དགོན་པ་གི་གྲྭ་པ་ཤག་ད་འདི་འདྲ་བོ་རེད་འདུག་ཡག་པོ་བྱས་གཟིགས་རོགས་གྱིས། འདི་རྗེས་ལ་བ་དེ་ལ་ཨ་ནི་སྨྱུག་མ་དགོན་པ་མཇལ་ག་འགྲོ་ར། ཨ་ནི་ངས་འོ་འདི་སྟོན་འོ་ར། ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་གོ། དགོན་པ་སྐོར་ར་རྒྱག་བསྡད་ཡོད། ད་དགོན་པ་སྐོར་ར་བྱེད་འགྲོ། ཨ་ནི་དེ་རྗེས་ལ་སྨྱུག་མ་དགོན་པ་འགྲོ་ཡ་ཡིན། བྱེད་ག་ལ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ད་དེ་བཀའ་བརྒྱུད་དགོན་པ་མཇལ་ཚར་ཡིན་པ། ད་སྨྱུག་མ་དགོན་པ་མཇལ་ག་འགྲོ་ཡ་ཡིན། ད་སྨྱུག་མ་དགོན་པ་མཇལ་ག་འགྲོ། ད་སྤྱིར་བཏང་ནས་ད་རིང་ཚེས་པ་15་ལ་དགོན་པ་ལ། ང་རང་ཚོ་ནང་པ་ཆོས་བྱེད་མཁན་མི་མང་ཆེ་ཡ་ཡུ་མང་པོ་སླེབས་ཤག་པ། ཨ་ནི་སྦྱིན་པ་བཏང་མཁན་མང་པོ་འདུག་ལམ་ཁ་ཟུར་ལ་སྦྱིན་པ་བཏང་མཁན་ཡོད་ར། འོ་འདི་འདྲའི་མང་པོ་དཔེ་འདུག་ར། ཁ་ལག་དང་ཨ་ནི་ཆུ་གྲང་མོ་དང་འདི་འདྲ་ཡོད་ར། ཨ་ནི་དཔེ་ཡག་པོ་རེད་ར། ཨ་ནི་ད་འདི་ནས་མར་འགྲོ་སྨྱུག་མ་དགོན་པ་མཇལ། འདི་རྗེས་ནང་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་ཚང་མ་ལོ་ལ། ད་དེ་ཀ་ལ་མན་ཌལ་གྱི་ཨ་ནི་ཁོ་རང་ཚོ་ད། བུད་མེད་ལབ་དགོས་རེད། གཞོན་ནུ་ལབ་དགོས་རེད། ཁོ་རང་ཚོ་གཞིས་ཆགས་ཀྱི་ད། འདི་ལ་ཆུ་དང་། འདི་ཧ་ལུ་བ་དེ་འདྲ་སྤྲད་འདུག་ད་ད་རིང་ག་པར་འགྲོ་ན་དགོན་པ་ག་པར་འགྲོ་ན་ཨ་ནི་སྦྱིན་པ་བཏང་མཁན་མང་པོ་འདུག་ཨ་ནི་སོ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 ་ས་གནས་ཀྱི་ཨ་ནི་ད་ལས་འགུལ་སྤེལ་ཤག་ཡོད་ར། ད་བུད་མེད་ལབ་ན་རེད། གཞོན་ནུ་ལབ་ན་རེད། ཨ་ནི་ཚང་མ་སོ་སོ་སོ་ལས་འགན་ཏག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 ་བྱེད་ཀྱི་འདུག་ཨ་ནི་ཨེ་འདྲ་རེད་ཞུ་ཡས་ཡིན། ལགས་སོ། འོ་ད་དེ་ང་དང་ཨ་ཞང་ང་གཉིས་ད་ད་ལྟ་དགོན་པ་མཇལ་ཚར་ཡིན་པ། ད་ད་ལྟ་དེ་ཆུ་ཞིག་བཏུང་བསྡད་དེ་ཡོད། ད་ད་ལྟ་སྨྱུག་མ་དགོན་པ་མཇལ་ག་འགྲོ་ཡས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་དགོས་ཚང་མ་ལོ་ལ། ཨོ་ད་དེ་སྨྱུག་མ་དགོན་པ་སླེབས་སོང་། སྨྱུག་མ་དགོན་པ་ལ་ཡོད། སྨྱུག་མ་དགོན་པ་སླེབས་སོང་། ཨ་ནི་ངས་སྟོན་སྟོན་བྱེད་དགོས་ར། དེ་ད་འདི་སྨྱུག་མ་དགོན་པ། ཨ་ནི་སྟོན་པ་སྐུ། སྟོན་པ་སྐུ་མཇལ་གྱི་འདུག་ཁྱེད་རང་ཚོ། སྟོན་པ་སྐུ་ཡག་པོ་ཞིག་མཇལ་རོགས་གྱིས། ད་དེ་ནང་ལ་དེ་དགོན་པ་ཀ་ལ་མན་ཌལ་ཁོ་རང་ལ་ཡང་དགོན་པ་གསུམ་འདུག་ཨ་ནི་ཕ་གི་རཱཇ་པུར་དགོན་པ་མཇལ། འབྲི་གུང་དགོན་པ་མཇལ། ཨ་ནི་དགོན་པ་མཇལ། འོ་འདི་འདྲ་རེད། དེ་སྟོན་པ་སྐུ་ཡག་པོ་མཇལ་གྱི་འདུག་ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་མཇལ་རོགས་གྱིས། དེ་འོ་འདི་འདྲ་རེད། དེ་སྟོན་པ་སྐུ། སྟོན་པ་སྐུ་དེ་ཡག་པོ་ཞིག་མཇལ་རོགས་གྱིས་ཞུ་ཡ་ཡིན། འདི་རེད། ད་དེ་སྟོན་པ་སྐུ། ནི་ཁྱེད་རང་ཚོ་ཡག་པོ་ཞིག་མཇལ་རོགས་གྱིས། འདི་མར་འགྲོ་རེད། འདི་མར་འགྲོ་རེད། སྟོན་སྟོན་བྱེད་དགོས་ཚང་མ་ལོ་ལ། ཨོ་ད་ད་ལྟ་འདི་སྟོན་པ་སྐུ་མཇལ་སོང་། ད་ངེད་ཀྱི་ཁ་ལོ་མཆོད་རྟེན་པའི་ཁྱེད་རང་ཚོ་ལ་སྟོན་འོང་ར། མཆོད་རྟེན་པའི་ཡག་པོ་ཞིག་མཇལ་རོགས་གྱིས། ཨ་ནི་ད་གཙོ་བོ་དེ་ད་སོ་སོ་གི་སེམས་པ་གཙང་མ་དགོས་ཡ་གལ་ཆེན་པོ་རེད་ར། ཨ་ནི་སེམས་པ་གཏིང་ནག་པོ་ཁྱེར་དགོན་པ་མཇལ། ཨ་ནི་ཞེ་པོ་བྱས་ནས་ཆོ་ནི་ཡོད་མ་རེད་ར། སེམས་པ་འདི་གཙང་མ་ཡོད་ན། ཨ་ནི་སེམས་པ་གཙོ་བོ་འདི་སོ་སོ་རྩ་བའི་བླ་མ་གིས་གསུངས་བཞག་རྒྱུ། མི་ལ་གནོད་མ་སྐྱེལ། སེམས་ཅན་ཐམས་ཅད་ལ་གནོད་མ་སྐྱེལ། སོ་སོ་སེམས་པ་གཙང་མ་བྱེད་ཐུབ་ན། ད་འོ་འདི་ལ་བྱིན་རླབས་ཐོབ་ཀྱི་རེད། ད་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་གི་ད་སེམས་བཏང་སྟངས་འདི་ཨེ་འདྲ་འདྲ་བོ་ཞིག་ཡིན་ར། ཨ་ནི་ངས་སྟོན་སྟོན་བྱེད་འོ་ར། དགོན་པ་ག་གི་ཁོར་ཡུག་དེ་ཚོ་དཔེ་གཙང་མ་བྱས་ར། གུ་ཡངས་པོ་དཔེ་འདུག་ཨ་ནི་སོ་སོ་བློ་བདེ་པོ་དཔེ་འདུག་ར། དངོས་གནས་ཁོ་རང་། འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱེད་རང་ཚོ་ད་མང་ཆེ་ད། ཨོ་ཀ་ལ་མན་ཌལ་དགོན་པ་མཇལ་མྱོང་ཡོད་ཀྱི་རེད། རཱཇ་པུར་དགོན་པ་མཇལ་མྱོང་ཡོད་ཀྱི་རེད། འབྲི་གུང་དགོན་པ་མཇལ་མྱོང་ཡོད་ཀྱི་རེད། འོ་འདི་འདྲ་རེད། ཨ་ནི་འདི་ལ་རྒྱ་གར་ཡི་མང་པོ་དཔེ་སླེབས་ཀྱི་རེད་རོ། འོ་འདི་འདྲ་རེད། ཁོར་ཡུག་དེ་ཚོ་དཔེ་བདེ་འདུག་ད། གཙང་མ་ཡག་པོ། ཨ་ནི་གུ་ཡངས་པོ་དཔེ་འདུག་མཆོད་མེ་འདི་ལ་ཕུལ་ཡོད་ས་རེད། མཆོད་མེ་འདི་ཕུལ་ཡོད་ས་རེད། དེ་ཚོ། དེ་སྟོན་པ་སྐུ། སྟོན་པ་སྐུ་འདི་འདུག་ད་ཡག་པོ་ཅིག་མཇལ་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨོ་ད་ད་ལྟ་དེ་ཕ་གི་གུ་རུ་རིན་པོ་ཆེ་སྐུ་འདུག་ཨ་ནི་ཕ་གི་མཆོད་རྟེན། ད་འདི་འདི་ནི་ཕར་རྒྱབ་ལོགས་ནས་འདུག་ཕར་འགྲོ་ཡ་རེད། ཨ་ནི་ངས་སྟོན་སྟོན་བྱེད་དགོས། ད་འདི་པུ་ར་གྲྭ་ཤག་ཡིན་ས་རེད། འདི་པུ་ར་གྲྭ་པ་གི་ཤག་ཡིན་ས་རེད་རོ། ད་འོ་དེ་འདྲ་འདྲ་བོ་རེད། འདི་ཁོར་ཡུག་ག་འདྲས་འདྲ་བོ་ཞིག་འདུག་ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད་རོགས། ཁོར་ཡུག་དཔེ་གཙང་མ་བྱེད་རོགས། དཔེ་སྐྱིད་པོ་འདུག་ད་འོ་འདི་འདྲས་འདྲ་བོ་རེད་ཤག་ཨོ་ལགས་སོ། ད་ངེད་ཀྱི་མཆོད་རྟེན་དང་ཨ་ནི་གུ་རུ་རིན་པོ་ཆེ་གི་སྐུ། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་དགོས་ར། ཨ་ནི་ལྟ་གི་ལྟ་གི་བྱེད་རོགས་གྱིས། ད་ང་ད་ལྟ་མཆོད་རྟེན་འདི་ཕར་མཇལ་ག་འགྲོ་ཡ་ཡིན་ར། མཆོད་རྟེན་འདི་མཇལ། ཨ་ནི་གུ་རུ་རིན་པོ་ཆེ་སྐུ་འདི་མཇལ། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ཡ་ཡིན། ལགས་སོ། ཨ་ནི་འདི་རྗེས་ནང་ཐོན་འགྲོ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་སྟོན་སྟོན་བྱེད་འོ་ལྟ་རོགས་གྱིས། ཨོ་ཧལ་ཝ་ཟ་དུས། ད་དགོན་པ་གི་ཨ་ནི་ཇུས་དང་ཧལ་ཝ་དང་དེ་ཚོ་གནང་འདུག་ད་བྱིན་རླབས་རོ་ཟ་དུས། ད་དེ་ཡང་བཀའ་བརྒྱུད་དགོན་པ་སླེབས་ཡོད། བཀའ་བརྒྱུད་དགོན་པ་ལ། བཀའ་བརྒྱུད་དགོན་པ་དེ་མཇལ། འདི་རྗེས་སྨྱུག་མ་དགོན་པ། སྨྱུག་མ་དགོན་པ་ཕར་ཕྱོགས་ལ་ཡོད། ཕར་ཕྱོགས་སྨྱུག་མ་དགོན་པ་མཇལ་ཡིན། ཚར་རེད། འདི་རྗེས་ཁ་ལག་ཟ་ནང་ལོག་འགྲོ་ཡ་རེད། ད་འོ་འདི་འདྲ་རེད་དེ། བཀའ་བརྒྱུད་དགོན་པ་གི་ཁོར་ཡུག་དེ་ཚོ་ཨེ་འདྲ་འདྲ་བོ་ཞིག་འདུག་ཨམ་ཞིམ་མདོག་ཞེ་པོ་ཞིག་སྐྱེས་ཤག་དེ། བཀའ་བརྒྱུད་དགོན་པ། བཀའ་བརྒྱུད་དགོན་པ་བཅས་རེད། ཨོ་ད་དེ་བཀའ་བརྒྱུད་དགོན་པ་སླེབས་བསྡད་ཡོད། བཀའ་བརྒྱུད་དགོན་པ་ལ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ཨོ་ད་དེ། འདི་དགོན་པ་ག་ཅིག་ཤག་རེད་འདུག་དེ། ཨ་འདྲ་འདྲ་བོ་རེད་ཤག་འདི་ཟུར་དེ་ཨོ་ཕིས་རེད་ཤག་དགོན་པ་ཨོ་ཕིས། ཨ་ནི་འདི་འདྲ་བོ་རེད་འདུག་ཨོ་ད་དེ་བཀའ་བརྒྱུད་དགོན་པ་མཇལ་ཁ་ཚར་སོང་ར། ད་སྨྱུག་མ་དགོན་པ་འགྲོ། སྨྱུག་མ་དགོན་པ་མཇལ་ཁ་ཚར་བ་ད་ནི་ཁ་ལག་ཟ་ཨ་ནི་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ། ད་དེ་ནི་ཕར་འགྲོ་ཡ་རེད། དེ་ནི་ཕར་སྨྱུག་མ་དགོན་པ་ཕར་བྱས། འདི་སྟོན་པ་སྐུ་ནི་མཇལ་ཡིན་པ། འོ་དེ་འདྲ་རེད། ཨོ་ད་དེ་སྟོན་པ་སྐུ་མཇལ་ཁ་འགྲོ་དུས་ཡོད། ཨ་ནི་ཁྱེད་རང་ཚོ་མཇལ་ཁ་ཡག་པོ་རག་ཡོད་ཀྱི་རེད། ཡག་པོ་བྱས་ནས་ལྟ་རོགས་བྱེད་ར། སྟོན་པ་སྐུ། སྟོན་པ་སྐུ་དང་ཨ་ནི་གུ་རུ་རིན་པོ་ཆེ་ག་ཅིག་སྐུ་ཡོད་ར། ཨ་ནི་འོ་འདི་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ངས་སྟོན་སྟོན་བྱེད་འོ། ཨོ་ད་དེ་ཁོར་ཡུག་ཨེ་འདྲ་འདྲ་བོ་ཅིག་རེད། ཁྱེད་རང་ཚོ་མང་པོ་མཇལ་ཚར་ཡོད་ཀྱི་རེད། ངས་སྟོན་ར་བདེན་པ། དེ་མཆོད་རྟེན་གྱི། किती वाजले आता? मग पाय बरं. ད་ཁོར་ཡུག་དེ་འདྲ་འདྲ་བོ་རེད་དེ། ད་མཆོད་རྟེན་ཡག་པོ་མཇལ་ལ། རྗེ་བཙུན་སྒྲོལ་མ་གི་ཞལ་རས་ལ་སྦྲང་ཚང་བསགས་ཤག་སྦྲང་ཚང་ཡོད། སྦྲང་ཚང་བསགས་ཤག་འོ་འདི་འདྲ་འདྲ་བོ་དེ། ཁོར་ཡུག་ཨེ་འདྲ་འདུག་ཁོར་ཡུག་གཙང་མ་བྱེད་རོགས། དཔེ་སྐྱིད་པོ་འདུག་དེ་ལ་ཡོད། འོ་འདི་འདྲ་རེད། ངས་སྟོན་སྟོན་བྱེད་འོ། ཁོར་ཡུག་དེ་ཚོ་པུ་ར་མཐོང་ཡོད་ཀྱི་རེད་ཁྱེད་རང་ཚོ། ཨོ་ད་དེ་མཆོད་རྟེན་མཇལ་ཡིན་པ། མཆོད་རྟེན་ཨ་ནི་དཔེ་རྩ་ཆེན་པོ་རེད། ཨ་ནི་མདུན་ལ་སྟོན་པ་སྐུ་བྱས། ཨ་ནི་མཆོད་རྟེན་རྒྱབ་ལ་རྗེ་བཙུན་སྒྲོལ་མ་འདུག་རྗེ་བཙུན་སྒྲོལ་མ་གི་ཞལ་རས་ལ་སྦྲང་ཚང་བསགས་ཤག་རོ། འོ་དེ་འདྲ་རེད། ད་ངས་དེ་རྗེས་ལ་གུ་རུ་རིན་པོ་ཆེ་ག་ཅིག་ཨ་ནི་སྐུ་དེ་ཨ་ནི་ངས་ཁྱེད་རང་ཚོ་ངས་སྟོན་འོ་ར། ཨ་ནི་ཁྱེད་རང་ཚོ་མཇལ་ཁ་ཞུ་རོགས་གྱིས། གུ་རུ་རིན་པོ་ཆེ་སྐུ་རྒྱབ་ལ་མཇལ་གྱི་ཡོད་ཀྱི་རེད་དེ། མཇལ་གྱི་འདུག་ད་ད་ལྟ་ཡར་འགྲོ་ནས་ཨ་ནི་ངས་ཡག་པོ་ཞིག་སྟོན་འོ། ད་དེ་གུ་རུ་རིན་པོ་ཆེ་ཨ་ནི་ཁྱེད་རང་ཚོ་མཇལ་རོགས་གྱིས། གུ་རུ་རིན་པོ་ཆེ་དྲག་པོ་སྐབས་དྲག་པོ་གི་ཨ་ནི་དྲག་པོ་སྐབས་དུ་ཨ་ནི་སྐུ་དེ་ཨ་ནི་དཔེ་ཡག་པོ་བཞེངས་འདུག་ད་ཁོར་ཡུག་ཡོང་དེ་འདྲ་འདྲ་བོ་ཞིག་འདུག་དེ། ད་འདྲ་འདྲ་བོ་རེད། ཁོར་ཡུག་དེ་ཚོ་གཙང་མ་ག་འདྲ་ཡག་པོ་འདུག་མཆོད་རྟེན་དང་ཁོར་ཡུག་དེ་ཚོ་དཔེ་གཙང་མ་རེད་ཤག་ཨ་ནི་ད་རེས་ཚེས་པ་15་ལ་ཞོགས་ཀས་དེ་བ་ལ་ད་ཉི་མ་འདི་འདྲའི་ཚ་བ་ཚ་བོ་འདུག་ར། ཚ་བ་ཚ་བོ་ཡོད་ཡོད་འདུག་ར། ད་ད་ལྟ་དེ་གནམ་གཤིས་ཡག་པོ་ཆགས་ཤག་ལ་ང་ས་ད་གིན་ཕ་གི་ཅིག་ལ་ཆར་པ་བརྒྱབ་ས་དེ་ལ་ད་ཆར་པ་བརྒྱབ་མི་འདུག་ར། ཞོགས་ཀས་ལས་ད་བེད་ཁོ་རང་གནམ་གཤིས་ཡག་ག་འདུག་ད་ཡག་པོ་ཞིག་མཇལ་རོགས་བྱེད་དེ། གུ་རུ་རིན་པོ་ཆེ་བྲག་ཕུག་ག་ཨ་ནི་གུ་རུ་རིན་པོ་ཆེ་ཨེ་འདྲ་བཞེངས་ཤག་སྐུ་དཔེ་ཡག་པོ་བཞེངས་འདུག་ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་འོ་དེ། ཨོ་ད་དེ། གུ་རུ་རིན་པོ་ཆེ་གི་སྐུ་དེ་ཡག་པོ་ཞིག་མཇལ་རོགས་བྱེད། ལགས་སོ། ཨ་ནི་ཚང་མ་ལོ། དེ་མཇལ་ཁ་ཡག་པོ། མཇལ་ཁ་དཔེ་ཡག་པོ་རག་འདུག་ཨོ་ད་དེ་མཆོད་རྟེན་མཐོང་གི་ཡོད་ཀྱི་རེད། མཆོད་རྟེན་བཞེངས་འདུག་མཆོད་རྟེན། མཆོད་རྟེན་ག་ཚོད་ཡོད་ན་འདི་ལ་100་དང་ཙག་ཅིག་ཡོད་ས་རེད། ནི་འོ་འདི་འདྲ་རེད། ད་འདི་སྨྱུག་མ་དགོན་པ་རེད། སྨྱུག་མ་དགོན་པ་འདུག་སྟེ། ད་ཁོར་ཡུག་དེ་ཚོ་འདི་འདྲའི་འགྲོ་བཞིན་འདུག་སྨྱུག་མ་དགོན་པ་རེད་དོ། ད་འདུག་སེ་འགྲོ་རེད། སྟོན་པ་སྐུ་འདི་འགྲོ་འདུག་སྐུ་ག་ལ་འདི་འགྲོ་ཡས་པུ་རི་དང་འདི་ཚོ། ཨོ་ལགས་སོ། ཨ་ནི་ཚང་མ་ལོ་ད་དེ་རིང་ད་དགོན་པ་པུ་ར་མཇལ་ཚར། ད་ཁ་ལག་པི་ཟ་ཚར་ཡིན་པ། ད་ལོག་འགྲོ་ཡོད། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་གནང་རོགས་གྱིས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། ལགས་སོ། རྗེས་མ་བརྙན་ཐུང་མཇལ་ཡོང་།